གཙོ་བོ་དྲུག་ཡིན། སྙོམས་སྒྲིག་བྱ་བའི་ནང་ལོགས་ནས་ཨ་ནི་སྙོམས་སྒྲིག་བྱེད་མཁན་གྱི་དབང་པོ་ད་ལྟ་ནང་མིའི་མ་ལག་དང་ཨ་ནི་དབང་རྩ་མ་ལག་དེ་གི་ད་དེ་སྔོན་བརྙན་ཐུང་མང་པོ་ཅིག་ནང་མ་ལག་མང་པོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། མ་ལག་དེ་ཚོ་ཚང་མ་མཉམ་དུ་ཨ་ནི་སྙོམས་སྒྲིག་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་མེད་སྒང་ལ་ཨ་ནི་མདོར་བསྡུས་ཅིག་འགྲོ་གི་ཡིན། དེ་མ་འགྲོ་སྔོན་ནས་ཐོག་མར་ང་ཚོ་གི་ནང་མིའི་མ་ལག་ལབ་དེ་ག་རེ་ལབ་ཡོད་མེད་དེ་ནང་ག་རེ་ག་རེ་ཚུད་ཡོད་མེད་དེ་ག་ལ་ངོ་སྤྲོད་མདོར་བསྡུས་ཞུ་བ་ཡིན་ན། ནང་མིའི་མ་ལག་ལབ་དེ་དེ་སྤྱིར་བཏང་ཐ་སྙད་ནང་གསལ་བ་བཞིན་དུ་ཨ་ནི་སྨན་ལབ་ནི་ཚིག་ཞིག་འདུག་དེ་དེ་ང་ཚོ་གི་སྨན་ཕུག་སྨན་རྫས་ལབ་དེ་བྱས་ཡོད་འདུག་ར། ཨིན་སྐད་ཐོག་ནས་ད་ལྟ་ཧོར་མོན་ལབ་དེ་བྱས་ཡོད་འདུག་ཨ་ནི་ང་ཚོ་གི་ད་གཟུགས་པོའི་ནང་ལོགས་ལ་ཧོར་མོན་གློད་མཁན་གྱི་ཡང་མིན་ན་སྨན་རྫས་གློད་མཁན་གྱི་ནི་སྨན་ཕུག་རིགས་དང་དེ་མ་ཡིན་པའི་ནི་དབང་པོ་ད་སྨན་རྫས་གློད་མཁན་གྱི་དབང་པོ་དང་ནི་སྨན་རྫས་དེ་བྱ་བ་བྱེད་སའི་གི་ནི་ད་དབང་པོ་གཞན་པ་དེ་དང་འབྲེལ་བའི་གི་དབང་པོ་ཚང་མ་ལ་ང་ཚོས་ག་ལབ་འདུག་ན་ནང་མིའི་མ་ལག་ལབ་འདུག་ར། བྱས་ཙང་ད་ང་ཚོ་གི་ནང་མིའི་མ་ལག་ནང་ཡོད་རྒྱུ་གི་དབང་པོ་ག་རེ་ག་རེ་ཚུད་བསྡད་ཡོད་རེད་ལབ་པ་ཡིན་ན། དེ་དཔེ་གཟུགས་དེ་ནང་ང་ཚོ་གི་གཟུགས་པོ་ཆེ་ཁག་དེ་ཕོ་བའི་གཟུགས་པོ་ནང་ཡོད་རྒྱུ་གི་ནི་སྨན་ཕུག་དང་། དེ་མ་ཟད་དབང་པོ་ཁ་ཤས་ཅིག་སྟོན་བཞིན་ཡོད། དེ་ལ་མཚོན་པ་ཡིན་ན་དེ་མོའི་གཟུགས་ནང་ཡོད་རྒྱུ་གི་སྨན་རྫས་དེ་ཚོ་སྟོན་གྱི་ཡོད་རེད། སྤྱིར་བཏང་ནི་ང་ཚོ་གི་ག་གི་གཅིག་པོ་ཅིག་མ་འདྲ་བ་ཆགས་བསྡད་ཡོད་རེད་ན་ཕོའི་གཟུགས་དང་མོའི་གཟུགས་ནང་ལོགས་ནས་ཨ་ནི་ད་ལྟ་ཕོའི་གཟུགས་ནང་རླིག་འབྲས་དེ་དང་མོའི་གཟུགས་ནང་ལོགས་ལ་བསམ་སེའུ་དེ་མ་གཞི་གཞན་པ་དེ་ཚོ་ཚང་མ་ལོ་གཅིག་པ་ཡིན་པའི་ཁུལ་ཡིན། ཨ་ནི་སྨན་རྫས་ཀྱི་ད་ང་ཚོ་གཟུགས་པོའི་ནང་ལོགས་བྱེད་ལས་གཙོ་བོ་དེ་ག་རེ་ཆགས་ཡོད་ན་ད་ཀུན་དེ་སྙོམས་སྒྲིག་སྟངས་འཛིན་བྱེད་ཀྱི་ཡོད་རེད་ཟེར། བྱས་ཙང་ད་མ་ལག་དང་ཨ་ནི་ཆ་ཤས་སོ་སོ་ཚང་མ་སྙོམས་སྒྲིག་བྱས་སྟངས་འཛིན་བྱས་དེ་སྨན་རྫས་ཀྱི་བྱེད་ལས་གཙོ་བོ་དེ་ཆགས་ཡོད་ར། ཨ་ནི་མ་ལག་དང་ཆ་ལག་དེ་ཚོ་གི་ཨ་ནི་སྙོམས་སྒྲིག་བྱེད་ཡོང་དུས་ཙམ་ལ་ལས་ཀ་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན་སྒོ་འཚར་སྤེལ་བྱེད་ཡ་དང་། འཚར་སྐྱེ་ཡོང་བ་དང་ནུས་སྒྱུར་བྱེད་ཡ་དང་། ཁྲག་གཤེར་དང་ད་མཆིན་པའི་ནང་ལོགས་ཀྱི་ཨ་ནི་གཤེར་ཁུ་དང་རྫས་འགྱུར་གྱི་མཐའ་མའི་གནས་བབ་དེ་རྫས་དེ་ཚོ་ག་རེ་ག་རེ་ག་འདྲས་ཅིག་དང་ད་དེ་འདྲས་ཀྱི་སྟངས་འཛིན་བྱེད་མཁན་དེ་ལ་ང་ཚོ་ག་ལབ་ན་སྨན་རྫས་ལབ་ར། སྨན་རྫས་ཀྱི་འདི་ཙམ་དུ་མ་ཟད་ང་ཚོ་གི་སྐྱེ་འཕེལ་ད་སྐྱེ་ལྡན་ཅིག་སྐྱེ་འཕེལ་ཆགས་ཡོང་དུས་ཙམ་ལ་ཁོའི་གི་རྫས་འགྱུར་ཐེབས་སྟངས་དེ་དང་དེ་ཙམ་དུ་མ་ཟད་ཨ་ནི་སེམས་ངལ་དང་ནད་འགོག་དེ་འདྲའི་ཅི་རིགས་པ་ག་འདྲ་ཞིག་ནས་ཡང་དེ་ཚང་མའི་གི་གཟུགས་པོའི་ནང་འགྱུར་ལྡོག་འགྲོ་རྒྱུ་དེ་ལ་ཨ་ནི་ང་ཚོ་གི་སྨན་རྫས་ཀྱིས་མང་དྲགས་ན་ཉུང་དང་ཉུང་དྲགས་ན་མང་དང་ད་དེ་འདྲའི་གི་སྟངས་འཛིན་ཅིག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གཟུགས་པོ་གི་ནང་ལོགས་ལ་མ་ལག་སོ་སོ་སོ་གི་ཨ་ནི་བྱེད་ལས་དེ་ཏག་ཏག་ཅིག་འགྲོ་ཐུབ་པ་དེ་འདུག་ར། ད་ད་ལྟ་ཞུས་པ་ནང་བཞིན་འདི་ནང་ངེད་ཀྱིས་ག་ལབ་ཡོད་རེད། བི་ཅུ་སྨན་ཕུག་བི་ཅུ་སྨན་ཕུག་དང་ནི་ཨོལ་སྨན་དང་མཁལ་མའི་གི་སྨན་ཕུག་བྱས་གཤེར་སྨན་བྱས་ནི་ཐང་ཀྲུ་གཟུགས་ཐང་ཨ་ནི་དེ་ཚོ་ཚང་མ་ལོ་ད་གི་ནང་ལོགས་ལ་ད་སྨན་རྫས་བླུགས་ཡོད་རེད་ལབ་ཡོད་ན་སྨན་རྫས་ག་རེ་ག་རེ་བླུགས་ཡོད་རེད་དཔེ་མཚོན་ཅིག་བཞག་པ་ཡིན་ན་ཐང་ཀྲུ་གཟུགས་ཐང་ལབ་དུས་ཙམ་ད་ལྟ་ང་ཚོ་པི་ནལ་གི་ལན་ལབ་དེ་བྱས་ཡོད་ར། ད་པི་ནལ་གི་ལན་དེ་གི་ནི་ང་ཚོ་གི་སྨན་རྫས་ག་རེ་བླུགས་འདུག་ལབ་ན་མེ་ལ་ཊོ་ནིན་ལབ་དེ་བླུགས་འདུག་མེ་ལ་ཊོ་ནིན་གྱི་བྱེད་ལས་གཙོ་བོ་དེ་ང་ཚོ་ནི་མི་གཅིག་གི་ག་ལབ་རེད། ཉི་མ་རྟག་པར་རེ་ཞིག་ཆུ་ཚོད་ག་ཚོད་ལངས་དགོས་ཡོད་མེད་དང་ག་དུས་ཉལ་དགོས་ཡོད་མེད་ཅིག་ཀྱང་རང་བཞིན་གྱིས་ནི་ག་ལབ་རེད། གཉིད་སད་སློང་གི་འཁོར་རྒྱུན་ཅིག་དང་འོ་དེ་སྟངས་འཛིན་བྱེད་ཡ་དེ་ནི་བྱེད་ཐུབ་པའི་ཡོང་ཡ་དེ་ག་ཅི་རེད་ཟེར་ན་ཨ་ནི་ཐང་ཀྲུ་གཟུགས་ཕུང་ལབ་ཀྱི་ནི་དེ་གི་ཨ་ནི་ད་ང་ཚོ་སྨན་རྫས་མེ་ལ་ཊོ་ནིན་ལབ་དེ་བླུགས་པའི་རྒྱུ་མཚན་ལ་བརྟེན་ནས་གཉིད་ཏག་ཏག་ཁུག་ཐུབ་ཡ་དང་གཉིད་དེ་ཏག་ཏག་ཤོར་ཐུབ་ཡ་དང་གཉིད་ཏག་ཏག་ཡར་ལངས་ཐུབ་ཡ་དེ་དེ་འདྲས་ཀྱི་ཨ་ནི་སྟངས་འཛིན་ཅིག་བྱེད་ཐུབ་འདུག་ར། དེ་མ་ཟད་ཨ་ནི་ད་ལྟ་ཨོལ་སྨན་ལབ་ནི་ཡོད་ར། ཨོལ་སྨན་འདི་གིས་ཨ་ནི་ང་ཚོ་ཐའི་རོ་ཡིཌ་ལབ་དོ། ཨ་ནི་ཐའི་རོ་ཡིཌ་འདི་གིས་ག་རེ་ལབ་དགོས་ལབ་ན་ཨ་ནི་ཨོལ་སྨན་ལ་ཨིན་སྐད་དུ་ཐའི་རོ་ཡིཌ་ལབ་ཡོད་རེད། ཐའི་རོ་ཡིཌ་གི་ད་སྨན་རྫས་ད་ལྟ་ཐའི་རོག་སིན་ཡོད་ར། ཐའི་རོག་སིན་འདི་སྨན་རྫས་དེ་བླུགས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་ཟས་ཟ་ཡ་གི་དང་བ་སླེབས་ཡ་དང་ཟས་ཟ་འདོད་སླེབས་ཡ་དང་བ་དེ་སླེབས་མ་སླེབས་ལབ་ཞིག་དང་འོ་དེ་ནི་ད་ལྟ་ནི་ཐའི་རོག་སིན་གྱིས་སྟངས་འཛིན་བྱེད་འདུག་དེ་ཙམ་དུ་མ་ཟད་ཟ་འདོད་སླེབས་ན་དེ་ནང་བཞིན་གྱི་ནི་གཟུགས་པོའི་ནང་ལོགས་ལ་འཇུ་བྱེད་མ་ལག་ད་ལྟ་ང་ཚོ་ཟས་འཇུ་བྱེད་མ་ལག་དེ་སྟངས་འཛིན་བྱེད་ཡ་དེ་ཡང་ནི་ཐའི་རོག་སིན་ལ་ཞེ་པོ་ཅིག་རག་ལས་བསྡད་འདུག་ད་དེ་ནས་ང་ཚོ་གི་ནི་མཁལ་མའི་སྨན་ཕུག་ལབ་ད་ཨེ་ཌྲི་ནལ་གི་ལན་སི། ད་ང་ཚོ་གི་ཨེ་ཌྲི་ནལ་གི་ལན་སི་དེ་གི་ནི་སྨན་རྫས་ག་རེ་བླུགས་འདུག་ན་ཨེ་ཌྲི་ནེ་ལིན་ལབ་དེ་བླུགས་འདུག་ར། ཨེ་ཌྲི་ནེ་ལིན་འདི་གིས་ག་རེ་ཡོང་གི་ལབ་ན་ང་ཚོ་འདི་གློད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ལ་ཨ་ནི་སེམས་གནོན་དེ་འདྲ་བྱུང་བའི་གནས་སྐབས་དེ་ལ་ག་འདྲ་བཞིན་སྟངས་འཛིན་ཆོག་མེད་དེ་ཡོང་གི་འདུག་ར། དཔེ་ཆ་བཞག་ན་ཨ་ནི་སྐབས་རེ་ང་ཚོ་ད་སོ་སོ་ནི་གཞན་པའི་གི་འདི་སེམས་ཅན་རིགས་དང་དེ་འདྲའི་རིགས་ནང་ཡིན་པས་ན་ཨ་ནི་ཤན་པ་དེ་འདྲའི་གི་ཟ་ག་ལས་འགྲོ་ཡ་ད་ཨ་ནི་དེ་འདྲའི་ཡོང་བ་ཡིན་དུས་ཙམ་ན་དེ་འདྲའི་གནས་སྐབས་དེ་ལ་ཨེ་ཌྲི་ནེ་ལིན་འདི་གློད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོ་སོ་མགྱོགས་སྟོབས་ག་འདྲ་བྱུང་བ་མེད་འདི་ད་དེ་འདྲའི་གི་ཐོག་ནས་ནི་སྨན་རྫས་འདི་གིས་གཟུགས་པོའི་ནང་ལོགས་ལ་མགྱོགས་ཚད་གཟུགས་པོ་ཁོ་རང་གི་ད་ཅིག་ར་ད་དེ་མཉམ་དུ་འཛིང་དགོས་ཡིན་ན་རེད་འཕྲོག་དགོས་ཡིན་ན་འོ་དེ་གི་སྟངས་འཛིན་དེ་བྱེད་ཐུབ་འདུག་ར། དེ་ནས་དེ་མ་ཡིན་པ་གྲང་སྨན་མེད་དོ། འོ་དེ་ང་ཚོ་གི་ཐའི་མཱས་ལབ་དེ་བྱས་འདུག་ར། གྲང་སྨན་གྱི་ནི་སྨན་རྫས་ག་རེ་བླུགས་འདུག་ན་ཐའི་མོག་སིན་ལབ་དེ་བླུགས་འདུག་ཐའི་མོ་སིན་ལབ་ནི། ཐའི་མོ་སིན་དེ་གི་ག་ཅི་ལབ་ན་ཨ་ནི་ང་ཚོ་ནད་འགོག་མ་ལག་ནང་ལོགས་ལ་T མཁྲིས་ཕྲ་ཕུང་ཡོད་ར། མཁྲིས་ཕྲ་ཕུང་དེ་འཚར་སྐྱེ་སྟངས་འཛིན་བྱེད་པ་མ་ཟད་ཨ་ནི་ནད་འགོག་མ་ལག་ནང་ལོགས་ལ་ཨ་ནི་ནད་འགོག་བྱེད་པའི་གནས་སྐབས་དེ་ལ་ཕྲ་ཕུང་ག་གིས་ཨ་ནི་གྲུམ་བུ་བཟོ་གི་ཡོད་མེད་དེ་འདྲའི་སྒང་ལ་ཡང་སྟངས་འཛིན་བྱེད་ཀྱི་འདུག་ར། དེ་ནས་བསམ་སེའུ་ལབ་འདུག་བསམ་སེའུ་ལབ་ན་ཨིན་སྐད་དུ་ནི་ཨོ་ཝ་རི་ལབ་ཡོད་ར། ཨ་ནི་བསམ་སེའུ་གིས་ནི་མོ་ཡི་གཤེར་རྫས་བླུགས་ཡོད་འདུག་ར། མོ་ཡི་གཤེར་རྫས་ལ་ནི་ང་ཚོ་ཨིན་སྐད་ཐོག་ནས་ཨེ་སི་ཊྲོ་ཇེན་ལབ་འདུག་ཨ་ནི་མོ་ཡི་གཤེར་རྫས་དེ་ག་ཅི་ལབ་ན་མོ་གི་རིགས་མྱུག་སྐྱེ་འཕེལ་བྱེད་ཡ་ལ་སྟངས་འཛིན་བྱེད་འདུག་ར། རིགས་མྱུག་ནི་སྐྱེ་འཕེལ་བྱེད་ཡ་ལ་སྟངས་འཛིན་བྱེད་དུས་ཙམ་ན་མོ་ཡི་ད་ས་བོན་དེ་སྣོད་མཚམས་ག་བ་ལ་བླུགས་དགོས་མེད་ཨ་ནི་ཁོ་ག་ལབ་རེད། ས་བོན་འདི་ད་ས་བོན་འདྲེས་སྦྱོར་བྱེད་ཡ་ལ་ནི་རིམ་པ་དགོས་ཡ་ད་དུ་ཚང་མ་ནི་མོ་ཡི་གཤེར་ཁུ་མིག་གཤེར་དེ་གིས་ནི་སྟངས་འཛིན་བྱེད་འདུག་འདི་ཙམ་དུ་མ་ཟད་རླིག་འབྲས་ལབ་ན་ཨིན་སྐད་དུ་ནི་ཊེ་སི་ཊི་སི་ལབ་འདུག་བྱས་ཙང་ཁོ་རང་གིས་ནི་རྫས་ག་ལབ་ལབ་ན་ཊེ་སི་ཊོ་སི་ཊེ་རོན་ལབ་ར། ཕོ་ཡི་གཤེར་རྫས། ཕོ་ཡི་གཤེར་རྫས་དེ་གློད་པའི་གི་རྒྱུ་མཚན་ལ་བརྟེན་ནས་ཕོ་ཡི་རིགས་མྱུག་སྐྱེ་འཕེལ་བྱེད་ཡ་དང་དེ་འདྲས་ནི་སྟངས་འཛིན་བྱེད་འདུག་བྱས་ཙང་ད་སྡོམ་རྒྱག་པ་ཡིན་ན་ད་ང་ཚོ་སྨིན་རྫས་དང་སྨིན་བུ་ལབ་དེ་རྒན་རྣམ་པ་ཚོ་གིས་ཏོག་ཙམ་ཤེས་ཡ་གི་རེ་བའི་དོན་དག་ལ་ད་ང་ཚོ་ག་པར་འགྲོ་གི་ཡིན་ན་ཨ་ནི་ང་ཚོ་སྨིན་རྫས་ཁོ་རང་རྫས་ཀྱི་གྲུབ་ཆ་ག་རེ་ཡིན་མིན། རྫས་འགྱུར་ག་རེ་གི་འབྱུང་ཁུངས་ནས་ཆགས་ཡིན་མིན་དེ་འདྲའི་སྒང་ལ་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་སྨིན་རྫས་ལ་རིགས་མ་འདྲ་དེ་ཡོད་པ་འགྲེལ་བཤད་རྒྱག་ཡ་ཡིན། དེ་ག་ལབ་ན་ད་ལྟ་ང་ཚོ་གི་ཨ་ནི་ད་ལྟ་རླིག་འབྲས་ནས་མར་ཐོན་བཞག་རྒྱུ་གི་ཨ་ནི་ད་ག་རེ་རེད་ལབ་པ་ཡིན་ན་ཨ་ནི་མིའི་གཤེར་ཊེ་སི་ཊོ་སི་ཊེ་རོན་ལབ་དེ་ཆགས་ཡོད་འདུག་ར། ཊེ་སི་ཊོ་སི་ཊེ་རོན་དེ་སི་ཊེ་རོན་དེ་སྤྱིར་བཏང་རྫས་རེད། དེ་ག་རེ་ཟེར་ན་ནི་ང་ཚོ་གི་ནི་གསར་འགྱུར་གྱི་སྨིན་རྫས་ཆགས་ཡོད་ར། གསར་འགྱུར་ལབ་དུས་ཙམ་ལ་ནི་སི་ཊེ་རོ་ཡིཌ་ལབ་དེ་ཆགས་ཡོད་རེད། སི་ཊེ་རོ་ཡིཌ་གི་རྫས་རིགས་དེ་ཆགས་ཡོད་རེད། དེ་འདྲའི་གི་རྫས་རིགས་ཡིན་དུས་ཙམ་ལ་ཨ་ནི་ཁོ་སྨིན་རྫས་རང་བཞིན་དེ་ཁོ་ར་ཨ་ནི་གསར་འགྱུར་གྱི་སྨིན་རང་བཞིན་ཆགས་བསྡད་ཡོད་ར། འདི་དཔེ་མཚོན་དེ་ག་རེ་ཡོད་ལབ་ན་ཨ་ནི་ཕོ་ཡི་ད་མིའི་གཤེར་ད་ཊེ་སི་ཊོ་སི་ཊེ་རོན་ལབ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་འདི་ནང་ལོགས་ལ་ག་རེ་ལབ་ན་ཨེ་མི་ནོ་སྐྱུར་རྫས་འདི་དང་ཨེ་མི་ནོ་སྐྱུར་རྫས་ཀྱི་དེ་ཡོད་རྒྱུ་གི་ཨ་ནི་སྨིན་རྫས་ཅིག་ཆགས་བསྡད་ཡོད་རེད། འདིའི་རིགས་འདི་ཨ་ནི་ཨེ་མི་ནོ་སྐྱུར་རྫས་ལས་དྲངས་པའི་གི་ཨ་ནི་ང་ཚོ་གི་སྨིན་རྫས་ཆགས་ཡོད་ར། འདི་དཔེ་མཚོན་ག་ལབ་ན་ཨེ་པི་ནེ་ཕི་རིན་ལབ་དེ་ཆགས་བསྡད་ཡོད་རེད། ཨེ་པི་ནེ་ཕི་རིན་འདི་ང་ཚོ་གི་སྤྱིར་བཏང་གཟུགས་པོའི་ནང་ལོགས་ལ་མིའི་གཤེར་ཅིག་ཆགས་བསྡད་ཡོད་ར། མིའི་གཤེར་འདི་གི་ནི་སྨིན་རྫས་འདི་གི་ག་ཅི་དགོས་ལབ་ན་ཨ་ནི་ང་ཚོ་གཟུགས་པོའི་ནང་ལ་ཡང་སྟངས་འཛིན་བྱེད་ཡ་དེ་འདྲ་ཡོང་གི་རེད་ད། འདི་ཙམ་དུ་མ་ཟད་ཨ་ནི་འདི་ཚིལ་སྐྱུར་ནང་ང་ཚོ་ཚིལ་ལུ་དང་ཞག་རྩི་ཡོད་ར། དེ་འདྲའི་གི་ནས་མར་འཕྲོས་དེ་ནས་མར་དྲངས་བཞག་རྒྱུ་གི་ཨ་ནི་ཡང་དེ་ནས་མར་ག་ལབ་རེད། མར་འབྱུང་ཁུངས་དེ་ནས་ཡིན་བཞག་རྒྱུ་གི་ཨ་ནི་སྨིན་རྫས་གཅིག་འདི་ག་རེ་ཆགས་པ་ལབ་ན་ད་ལྟ་ལི་ཀོ་ཊི་རིན་ལབ་དེ་ཆགས་ཡོད་ར། འདི་གི་ཁོ་ཡི་དེ་འདྲ་ཡོད་རེད། ད་ག་ནང་བཞིན་ཨ་ནི་ང་ཚོ་སྤྲི་དཀར་གྱི་གྲུབ་བཞག་རྒྱུ་སྤྲི་དཀར་ནས་མར་བྱུང་བཞག་རྒྱུ་གི་སྨིན་རྫས་དེ་ལ་ཨ་ནི་སྤྲི་རྫས་སྨིན་རྫས་རེད་ར། དཔེ་ཆ་བཞག་ན་ད་ལྟ་པྲོ་ལེག་ཊིན་རེད། ད་པྲོ་ལེག་ཊིན་ལབ་དེ་ང་ཚོ་ཨ་མའི་གི་ཨ་ནི་འོ་མ་ད་ཨ་མའི་གི་ད་སྤུ་གུ་མར་སྐྱེས་ཚར་དུས་ཙམ་ལ་ནི་འོ་མ་ཡོང་བ་ད་དེ་འདྲའི་མང་པོ་ཅིག་ད་སྨིན་རྫས་པྲོ་ལེག་ཊིན་ལ་རག་ལས་བསྡད་ཡོད་ར། ད་དེ་འདྲ་བྱས་ནས་དེ་ང་ཚོ་གི་སྨིན་རྫས་ཁོ་རང་གི་རྫས་ཀྱི་འབྱུང་ཁུངས་དང་ཆགས་དབྱིབས་ལ་ནི་དཔེ་མཚོན་འདྲ་བོ་ཙམ་ཅིག་ཞུ་ཡི་ཡིན། ད་དེ་ནས་ང་ཚོ་སྤྱིར་བཏང་གཟུགས་པོའི་ནང་ལོགས་ལ་ནང་མི་དེ་ནི་ནང་མིའི་ནང་ལོགས་ནས་སྨིན་རྫས་དེ་གློད་ཡོང་དུས་ཙམ་ལ་གཟུགས་པོའི་གི་ད་ལྟ་འཇུ་བྱེད་མ་ལག་ཨ་ནི་འཁོར་སྐྱོད་མ་ལག་ཨ་ནི་ནད་འགོག་མ་ལག་ཨ་ནི་ཤ་གནད་དང་རུས་སྒྲོམ་མ་ལག་ཨ་ནི་གཞན་པ་ད་མ་ལག་དུ་མ་མང་པོ་ཅིག་སྟངས་འཛིན་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་ག་འདྲས་བྱེད་ཀྱི་ཡོད་རེད་ནི་དཔེ་མཚོན་བཞག་པ་ཡིན་ན་འདི་ད་བརྡ་འཕྲིན་གཏོང་སྤྲོད་དེ་མི་འདྲ་བ་ནི་གཙོ་བོ་ནི་བཞི་འདྲ་བོ་ཅིག་བརྩིས་ར། ད་འདི་ག་འདྲས་རེད་ལབ་པ་ཡིན་ན་དང་པོ་དེ་ང་ཚོ་གི་ནི་རང་འཕྲིན་གཏོང་སྤྲོད་ལབ་ར། རང་འཕྲིན་གཏོང་སྤྲོད་ལབ་དུས་ཙམ་ག་ལབ་ན་ཕྲ་ཕུང་ཁོ་རང་གིས་གློད་བཞག་རྒྱུ་གི་སྨིན་རྫས་དེ་ཁོ་རང་རང་ལ་ནི་ཁོ་རང་གི་རྫས་དེ་ལ་རྫས་འགྱུར་ཐེབས་འགྲོ་ཡ་ད་དེ་འདྲས་ཡོང་གི་ཡོད་རེད། འདི་ལ་ང་ཚོས་ག་ལབ་ན་ཨོ་ཊོ་སིག་ནལ་ལིང་ལབ་ཡོད་ར། རང་འཕྲིན་གཏོང་སྤྲོད་ལབ་ཡོད་རེད། འདི་ནང་ལོགས་ཁོ་རང་གིས་སྨིན་རྫས་གློད་རེད། སྨིན་རྫས་དེ་གློད་པའི་རྒྱུ་མཚན་ལ་བརྟེན་ནས་ཕྲ་ཕུང་ནང་ལོགས་ལ་འགྱུར་ལྡོག་འགྲོ་ནས་འདི་ནང་ལོགས་ལ་ཡང་ཕྲ་ཕུང་འདི་གི་ནང་ལོགས་ལ་DNA་ག་གི་མངོན་པར་འགྱུར་གྱི་ཡོད་མེད། དེ་མངོན་པར་འགྱུར་བའི་རྒྱུ་མཚན་ལ་བརྟེན་ནས་ནི་རིགས་རྫས་འདི་གིས་ནི་སྤྲི་དཀར་ག་རེ་ག་རེ་གྲུབ་ཀྱི་ཡོད་མེད་དེ་འདྲས་བྱས་ནས་བརྡ་སྒྱུར་བྱེད་དགོས། ད་དེ་ལ་ང་ཚོས་ཀྱིས་སོ་སོ་སོ་གི་ནི་སྨིན་རྫས་གློད་རྒྱུ་དེ་སོ་སོ་ཕྲ་ཕུང་རང་ལ་འགྱུར་བ་བཏང་བ་དེ་ལ་ཨ་ནི་རང་འཕྲིན་གཏོང་སྤྲོད་ལབ་ཡོད་ར། ཡིན་ན་ཡང་ཨ་ནི་ཕྲ་ཕུང་ཁ་ཤས་ཀྱིས་ནི་སྨིན་རྫས་གློད་བཞག་རྒྱུ་དེ་ག་ཚོད་ལབ་ན་ཨ་ནི་ཁོ་རང་ཉེ་འཁོར་ལ་ཡོད་རྒྱུ་གི་ཕྲ་ཕུང་དེ་འགྲམ་ལ་ཡོད་རྒྱུ་གི་ཉེ་འཁོར་དེ་ལ་ཨ་ནི་བརྡ་ཅིག་སླེབས་འགྲོ་གི་ར། དེ་བརྡ་དེ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཉེ་འཁོར་ལ་ཡོད་རྒྱུ་གི་ཕྲ་ཕུང་དེ་ལ་འགྱུར་བ་ཞིག་འགྲོ་གི་ར། ད་དེའི་རིགས་ཀྱི་ནི་ང་ཚོ་གི་སྨིན་རྫས་ཀྱི་བརྡ་གཏོང་བྱེད་ཚུལ་དེ་ལ་ག་ལབ་ན་ཉེ་འཕྲིན་གཏོང་སྤྲོད་ལབ་ཡོད་ར། ཉེ་འཕྲིན་གཏོང་སྤྲོད། Paracrine signaling ལབ་ར། ཡང་སྐབས་རེ་ག་རེ་ལབ་ན་ང་ཚོ་གི་སྤྱིར་བཏང་རྒྱུན་ལྡན་འདི་ག་ལབ་ན་ཕྲ་ཕུང་གཅིག་གིས་ནི་ང་ཚོ་སྨིན་རྫས་གློད་བཞག་རྒྱུ་དེ་ཨ་ནི་ཕྲ་ཕུང་གཞན་པ་གཅིག་ལ་འགྱུར་བ་ཞིག་བཏང་རྒྱུ་ད། ཕྲ་ཕུང་གཞན་པ་གཅིག་ལ་འགྱུར་བ་བཏང་བ་དེ་ལ་ང་ཚོ་ལབ་ན་སྲོལ་རྒྱུན་བརྡ་འཕྲིན་གཏོང་སྤྲོད་རེད། ད་དེའི་དཔེ་མཚོན་ཨ་ནི་ནང་ང་ཚོ་འདི་ནང་ལོགས་ནས་སྐད་གྲགས་ཚ་ཆེ་གཅིག་དེ་ག་ལབ་ན་ཨ་ནི་ང་ཚོ་དབང་རྩ་མ་ལག་གི་ཨ་ནི་དབང་རྩ་ཕྲ་ཕུང་དང་དབང་རྩ་ཕྲ་ཕུང་གི་ཨ་ནི་སྨིན་རྫས་དེ་འདྲ་གློད་ནས་ཨ་ནི་དབང་རྩ་ཕྲ་ཕུང་གི་སྨིན་རྫས་གློད་རྒྱུ་དེ་ཕྲ་ཕུང་ ཆ་ཤས་གཟུགས་པོའི་ཆ་ཤས་ཕྲ་ཕུང་ངེས་ཅན་ཅིག་ལ་འཁྱིལ་ནས་ཕར་ཕྱོགས་དེ་ལ་འགྱུར་བ་གཏང་གི་འདུག་དེའི་རིགས་དེ་ལ་ང་ཚོ་ལབ་ན་ཨ་ནི་དབང་མིན་བརྡ་འཕྲིན་གཏོང་སྤྲོད་ལབ་ཡོད་ར། Neuroendocrine signaling ལབ་ཡོད་ར། བྱས་ཙང་ད་ང་ཚོའི་གཟུགས་པོའི་ནང་ལོགས་ལ་འགྱུར་ལྡོག་འགྲོ་ཡ་གི་ཨ་ནི་ག་ལབ་དགོས་རེད། སྙོམས་སྒྲིག་ཡོང་ཡ་ལ་བརྡ་སྒྱུར་འདིའི་རིགས་ཚང་མ་ཅིག་ད་ཡོང་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་གཟུགས་པོའི་ནང་ལ་སྙོམས་སྒྲིག་འདི་བྱེད་ཀྱི་ཡོད་རེད། ད་དེ་དེ་འདྲ་བྱུང་བ་ག་འདྲས་ཧ་གོ་ལབ་ན་དཔེ་མཚོན་ཅིག་ཞུ་དགོས་ར། ད་འདིའི་ནང་ལོགས་ལ་ང་ཚོས་ཀྱི་དེའི་གི་བརྡ་འཕྲིན་གཏོང་སྤྲོད་དེ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་རེད་ན། གཟུགས་པོའི་ནང་ལོགས་ལ་མང་དྲགས་ན་མང་དྲགས་ཤག་ལབ་ནས་ཨ་ནི་ད་དེ་གློད་ཡ་དེ་མཚམས་བཞག་ལབ་ནས་རྫས་དེ་གློད་ཡ་མཚམས་བཞག་ལབ་ནས་བརྡ་ཅིག་སླེབས་ཡོད་ར། འོ་དེ་འདྲས་ཀྱི་མཚམས་བཞག་ལབ་ནས་བཀག་འགོག་བྱ་ཡ་གི་བརྡ་དེ་ལ་ང་ཚོས་ག་ལབ་དགོས་རེད་ན་ཨ་ནི་ལྡོག་ཕྱོགས་ཀྱི་ལྡོག་སོལ་བྱེད་ལུགས་ལབ་ཡོད་ར། དེ་འདྲས་ཀྱི་ལན་ཅིག་སྤྲད་ཀྱི་འདུག་ཡ། ཨ་ནི་སྨན་རྫས་དེ་གློད་སའི་གི་མཚམས་དེ་ལ་ད་དེ་སྨན་རྫས་དེ་གློད་ཡ་མི་འདུག་ཨ་ནི་དེ་ལ་ད་སྨན་རྫས་དེ་གློད་པའི་བྱེད་སྒོ་དེ་གོ་ཆོད་སོང་། ད་ཡང་བསྐྱར་དགོས་ཡ་མི་འདུག་ལབ་ནས་བརྡ་ཅིག་ཡར་འགྲོ་ཡ་ཞིག་ད། འོ་དེ་ལ་ང་ཚོ་ག་ལབ་དགོས་རེད། ཨ་ནི་ལྡོག་ཕྱོགས་ཀྱི་ལྡོག་སོལ་བྱེད་ལུགས་ལབ་ཡོད་ར། ཡང་མིན་ན་ད་སྐབས་རེ་ག་རེ་ཡོང་གི་རེད་ན། དེ་འདྲའི་སྨན་རྫས་གློད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྨན་རྫས་དེ་གི་བྱེད་ལས་དབང་པོ་གཅིག་ལ་འགྲོ། དབང་པོ་དེ་གིས་ཡང་སྨན་རྫས་གློད་ནས་ཡང་དབང་པོ་གཞན་པ་ལ་འགྲོ་ནས་ད་དུང་རྫས་དེ་འདང་གི་མི་འདུག་ན། ད་དུང་མང་དགོས་འདུག་ན་ཡང་བརྡ་ཞིག་སླེབས་ཡོད་ར། འོ་དེ་བརྡ་དེ་ག་རེ་ཡོང་ལབ་ན་ཨ་ནི་ག་ལབ་དགོས་རེད། ལྡོག་སོལ་དེ་ག་རེ་ཡོང་ལབ་ན་དེའི་གནས་སྐབས་དེར་ལྡོག་སོལ་དེ་ལ་སྨན་རྫས་དེ་མང་སུ་གློད་རོགས་བྱེད་ལབ་ནས་ཡང་བརྡ་ཞིག་འགྲོ་གི་ཡོད་ར། དེ་རིང་གི་ང་ཚོའི་གནས་སྐབས་དེ་ནང་ལོགས་ལ་ཨ་ནི་དཔེ་མཚོན་ག་རེ་བཤད་ཡ་ལབ་ན། ད་དེ་ང་ཚོ་གི་སྨན་རྫས་ཀྱི་བྱེད་ལས་བྱེད་སྟངས་དེ་ག་རེ་ཆགས་ལབ་ན། སྨན་རྫས་ཁོ་རང་ཀ་གཅིག་གི་རྫས་གཅིག་གློད་རྒྱུ་དེ་ཁ་དེ་ལ་འགྱུར་བ་གཏང་རྒྱུ་ར། ཁ་དེ་འགྱུར་བ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་རྫས་དེ་ཁོ་རང་ཡང་ཀ་དེ་ལ་འགྱུར་བ་བཏང་ཐུབ་ཡོད་ར། གལ་སྲིད་ཀ་དེ་ལ་བརྡ་དེ་སླེབས་དུས་ཙམ་ན་ཀ་དེ་ག་རེ་ཆགས་ཡོད་ལབ་ན། ད་ཁ་དེ་མ་གློད་ལབ་ནས་བརྡ་ཅིག་སླེབས་འདུག་ན་དེ་ལ་ང་ཚོས་ག་ལབ་དགོས་ལབ་ན་ལྡོག་ཕྱོགས་ཀྱི་ལྡོག་སོལ་བྱེད་ལུགས་ལབ་ཡོད་ར། ད་དེ་ང་ཚོ་གི་དཔེ་མཚོན་གཅིག་ལ་གཞི་བཞག་ནས་འགྲོ་གི་ཡིན་ལ། དེ་ང་ཚོས་ནི་ད་ལྟ་བུད་མེད་ཀྱི་ནི་ད་རིགས་མྱུག་གྲུབ་ཡོང་དུས་ཙམ་ལ། རིགས་མྱུག་གྲུབ་དུས་ཙམ་ལ་ནི་དགག་ཕྱོགས་ཀྱི་ལྡོག་སོལ་བྱེད་སྟངས་དེ་འགྲེལ་བཤད་རྒྱག་ཡ་ཡིན། དེ་ཙམ་དུ་མ་ཟད་དགག་ཕྱོགས་མ་ཡིན་པའི་སྤྱི་བཏང་ལྡོག་སོལ་བྱེད་ལུགས་དེ་གཉིས་ཀ་འགྲེལ་བཤད་རྒྱག་ཡིན་ར། ད་དེ་ཚོན་ཁ་དོག་དམར་པོ་སྟོན་རྒྱུ་དེ་ག་རེ་ལབ་ཀྱི་ཡོད་ལབ་ན། ནི་ད་འདོད་ཀྱི་སྨན་རྫས་གློད་བཞག་རྒྱུ་དེ་ནི་ཉུང་། ད་འདོད་ཀྱི་མང་སུ་གློད་རོགས་བྱེད་ལབ་ནས་བརྡ་ཅིག་སླེབས་ཡོད་ར། སྔོན་པོ་དེ་ག་སྟོན་གྱི་ཡོད་ལབ་ན། ད་གློད་རྒྱུ་དེ་མང་དྲགས་ཤག་ནི་མཚམས་བཞག་ད་ཁོ་ལས་ཀ་དེ་ཚར་སོང་ལབ་ནས་བརྡ་ཅིག་སླེབས་ཡོད་ར། བྱས་ཙང་འདི་དེ་སྔོན་པོ་དེ་ག་རེ་སྟོན་གྱི་ཡོད་ལབ་ན་ལྡོག་ཕྱོགས་ཀྱི་ལྡོག་སོལ་གྱི་བྱེད་ལུགས་སྟོན་གྱི་ཡོད་ར། འདི་དེ་ཨ་ནི་མཐུན་ཕྱོགས་ཀྱི་ལྡོག་སོལ་བྱེད་ལུགས་འདུག་བྱས་འདུག་ར། ལྡོག་ཕྱོགས་ལ་ཨིན་སྐད་ཐོག་negative feedback ལབ་ཡོད་ར། Negative ལབ་ཡོད་རེད། ལྡོག་སོལ་ལབ་དུས་ཙམ་feedback ལབ་ཡོད་རེད། ད་འདི་ནང་ང་ཚོས་ག་རེ་གཙོ་བོ་ག་རེ་འགྲེལ་བཤད་རྒྱག་ལབ་ན། ད་ལྟ་ང་ཚོ་གཟུགས་པོའི་ནང་ལོགས་ལ་kisspeptin ལབ་ནས་ད་ལྟ་trigger ཅིག་ཡོད་ར། Trigger འདི་གིས་ནི་ག་རེ་ཆགས་ལབ་ན། འདི་དེ་ནི་ང་ཚོ་གི་གཟུགས་པོའི་ནང་གློད་དུས་ཙམ་ལ་ཁོས་ཀྱི་གཟུགས་པོའི་ནང་ལོགས་ལ་ང་ཚོའི་གི་གཟུགས་པོ་ནང་མ་དགོས་ཡ་གི་རྫས་མང་པོ་ཅིག་ནི་ཉུང་བཏང་ཡ་དང་དེ་འདྲའི་ལས་ཀ་བྱེད་ཡོད་པ་ཅིག་ཕྱིས་སུ་ནི་གསར་རྙེད་བྱུང་ནས་ད་འདི་བྱེད་ལུགས་བྱེད་སྟངས་ཅིག་ཡོད་ར། འོ་དེ་ནི་བརྟག་དཔྱད་བྱེད་པའི་གི་ཞིབ་འཇུག་བྱེད་པའི་གི་གྲུབ་འབྲས་ལ་བརྟེན་ནས་གྲུབ་འབྲས་གཅིག་ག་རེ་བྱུང་ཡོད་ལབ་པ་ཡིན་ན། ད་ང་ཚོ་མི་གི་བུ་མོའི་གི་གཟུགས་པོའི་ནང་ལོགས་ལ་ནི་ག་ལབ་རེད། གཟུགས་པོའི་གི་ནང་ལོགས་སྟངས་འཛིན་བྱེད་ཡ་དེ་ལ་kisspeptin འདི་ཤུགས་གལ་ཆེན་པོ་ཆགས་བསྡད་ཡོད་རེད། Kisspeptin འདི་ག་རེ་ཆགས་ལབ་ན་ང་ཚོ་ཀླད་པ་འོག་མ་ལ་ནི་བརྡ་དེ་འབྱོར་ཡོང་དུས་ཙམ་ལ་ཀླད་པ་འོག་མའི་གི་ནི་ང་ཚོ་གི་ད་སྨན་རྫས་ག་རེ་གློད་ཀྱི་ཡོད་ལབ་ན། GnRH ལབ་ནས་GnRH དེ་གློད་ཡོད་ར། GnRH ལབ་དེ་gonadotropin releasing hormone ལབ་ཡོད་ར། ད་GnRH ལབ་དེ་སྤྱིར་བཏང་ག་རེ་རེད་ལབ་པ་ཡིན་ན་ང་ཚོ་གི་ནི་མོ་གི་མཚན་མ་ད་མོ་གི་ང་ཚོ་གི་མཚན་མ་ཞིག་དང་མོ་གི་མཚན་མའི་གི་དབང་པོ། མོ་གི་མཚན་མའི་དབང་པོ་དེ་ལ་ནི་སྨན་རྫས་དེ་བྱེད་ལས་ལས་ཀ་བྱེད་ཡ་གཙོ་བོ་དེ་དམིགས་ས་དེ་མོ་ཡི་མཚན་མ་དབང་པོ་དེ་ལ་ཆགས་བསྡད་ཡོད་ར། འདི་ཡིན་དུས་ཙམ་འདིའི་སྨན་རྫས་དེ་གློད་པའི་རྒྱུ་མཚན་ལ་བརྟེན་ནས་འདིའི་རྫས་དེ་ག་པར་འགྲོ་གི་རེད་ལབ་ན་ཁ་ཐུག་ཨ་ནི་མོའི་གི་ནི་དབང་པོ་དེ་ལ་འགྲོ་གི་མ་རེད། འདི་དེ་ཁ་ཐུག་ཨ་ནི་ང་ཚོའི་གི་ཀླད་པའི་ནང་ཡོད་རྒྱུ་གི་པི་ཅུ་སྨིན་པོ་རྩར་འགྲོ་གི་ར། ད་དེ་ནི་པི་ཅུ་སྨིན་པོ་ལ་འཁྱེར་འགྲོ། པི་ཅུ་སྨིན་པོ་གི་ག་རེ་གློད་ལབ་ན་ཨ་ནི་ད་ལྟ་estrogen ལབ་ནས་ད་ལྟ་མོའི་གི་ནི་གཤེར་སྨན་དེ་གློད་འགྲོ་གི་ར། མོའི་གི་གཤེར་སྨན་དེ་གློད་པའི་རྒྱུ་མཚན་ལ་བརྟེན་ནས་མོའི་གི་གཤེར་སྨན་དེ་ཨ་ནི་གཟུགས་པོའི་གི་ཆ་ཤས་ག་པར་འཁྱེར་འགྲོ་གི་ལབ་ན་ཨ་ནི་བུ་མོའི་གི་བསམ་སེའུ་དང་ད་ལྟ་བུ་སྣོད་ལ་འཁྱེར་འགྲོ་གི་ར། ད་དང་པོ་ཉིད་ནས་ལས་ཀ་དང་པོ་དེ་ག་རེ་ཆགས་ལབ་ན་ད་ལྟ་ཨ་ནི་མོའི་གི་གཤེར་སྨན་དེ་གློད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟླ་མཚན་གྱི་འཁོར་རྒྱུན་ནང་ལོགས་ལ་ཨ་ནི་དང་པོ་ཉིད་ནས་ཟླ་བ་རེ་རེ་ལ་སྒོ་ང་མ་སོང་ནས་མོ་གི་ཁམས་དམར་པོ་རེ་རེ་ད་ང་ཚོ་ཁོ་ལོ་རེ་ཁོ་ནི་འཚར་ལོངས་ཚང་མ་གྲུབ་ཚར་རྒྱུ་གི་ནི་ཁམས་དམར་པོ་ཕྲ་ཕུང་རེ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 ་ཟླ་བ་གཅིག་ནས་ཐེངས་མ་གཅིག་གློད་ཡ་དེ་གློད་ཡོད་ར། དེ་གློད་པའི་གི་རྒྱུ་མཚན་ག་ཅི་རེད་ལབ་ན་ད་ལྟ་མོ་གི་གཤེར་སྨན་དེ་གློད་པའི་རྒྱུ་མཚན་ལ་བརྟེན་ནས་ནི་ཟླ་བ་གཅིག་ད་འཁོར་ལོ་ཚང་མ་ཚང་བཞག་རྒྱུ་གི་ནི་ཁམས་དམར་ཕྲ་ཕུང་དེ་གློད་འགྲོ་ཡོད་ར། འདི་གློད་ནས་ཨ་ནི་དུས་ཚོད་ག་ལ་གང་འཚམ་འགྲོ་དུས་ཙམ་ལ་ད་འདོད་ཀྱི་ཨ་ནི་འདི་བྱེད་འདི་ར་ག་ལབ་དགོས་རེད། ད་ལྟ་ང་ཚོ་སྨན་རྫས་ད་ལྟ་མོ་ཡི་གཤེར་སྨན་ཨེ་སི་ཊོ་ཇེན་གློད་འདི་ར། འདི་གློད་པའི་རྒྱུ་མཚན་གྱིས་ཨ་ནི་ད་ལྟ་བུ་སྣོད་ནང་ལོགས་ལ་ཨ་ནི་ས་བོན་བསྡུ་སྐོང་བྱས་པ་ཡིན་ན་ཨ་ནི་ས་བོན་བསྡུ་སྐོང་འདི་འདྲ་ཆགས་རྒྱུ་གི་ཐིག་ལེ་བསྡུ་སྐོང་འདི་འཚར་སྐྱེ་ཡོང་ཡ་ཆེད་དུ་ཨ་ནི་ད་ལྟ་ང་ཚོ་བུ་སྣོད་ལ་ཨ་ནི་ཁོ་ཕྲ་ཕུང་འདི་ཚོ་རྒྱུག་ཡ་མང་འགྲོ་ཡ་དང་ཁོ་མཐུག་རུ་འགྲོ་ཡ་དེ་འདྲ་ཡོང་གི་ར། དེ་མཐུག་རུ་འགྲོ་ནས་ཨ་ནི་བུ་ད་ག་ལབ་དགོས་རེད། དེ་འདྲའི་གལ་སྲིད་ཨ་ནི་ས་བོན་བསྡུ་སྐོང་དེ་ཨ་ནི་ཕོ་ཡི་ས་བོན་དང་མོ་ཡི་ས་བོན་གཉིས་ཡ་ས་བོན་གཉིས་ཡ་བསྡུས་ཞུ་དུས་ཙམ་ལ་བསྡུས་པའི་མཚམས་དེར་ད་ཁོ་འཚར་འཕེལ་གྱི་བརྒྱུད་རིམ་དེ་འགོ་བཙུགས་ཡོད་དུས་དེ་ཨ་ནི་གསོ་སྐྱོང་བྱེད་ཡ་ལ་ཨ་ནི་བུ་སྣོད་དེ་ཨ་ནི་མཐུག་པོ་ཆགས་ཡ་དེ་ཡོང་གི། དེ་ཡོང་བའི་རྒྱུ་མཚན་དེ་ག་ལབ་ན་མོ་ཡི་གཤེར་རྫས་དེ་གློད་པའི་རྒྱུ་མཚན་གྱིས་ར། གལ་སྲིད་ཨ་ནི་བསམ་སེའུ་ནས་མར་ཐོན་བཞག་རྒྱུ་གི་ད་ལྟ་ཁོ་ལག་བཙོག་པའི་གི་ཨ་ནི་ཁམས་དམར་ཕྲ་ཕུང་འདི་ཨ་ནི་ཁམས་དཀར་ཕྲ་ཕུང་མཉམ་དུ་མཐུད་སྦྱོར་བྱེད་མ་ཐུབ་ན་འདིའི་གནས་སྐབས་དེ་ལ་ག་རེ་ཡོང་གི་ལབ་ན་ཁོས་ཀྱི་བརྡ་འདི་ག་པར་འཁྱེར་འགྲོ་གི་རེད་ལབ་པ་ཡིན་ན་བརྡ་འདི་ཨ་ནི་ད་ལྟ་ང་ཚོ་དགག་ཕྱོགས་ཀྱི་ལྡོག་སོལ་གྱི་བརྒྱུད་ལམ་ཐོག་ནས་ཨ་ནི་བརྡ་འཕྲིན་ཅིག་ག་པར་བཏང་འགྲོ་བ་ན་ད་ལྟ་ང་ཚོ་ཀླད་པ་འོག་མ་ལ་འཁྱེར་འགྲོ་གི་ཡོད་ར། ཀླད་པ་འོག་མ་ལ་སླེབས་དུས་ཙམ་ལ་ཁོས་ཀྱི་བརྡ་འཕྲིན་འདི་ཡང་ག་པར་འགྲོ་ལབ་ན་པི་ཅུ་རྨེན་བུ་ལ་འགྲོ། པི་ཅུ་རྨེན་བུ་ལ་འགྲོ་ནས་ཨ་ནི་ག་རེ་བྱེད་ལབ་ན། ད་འདི་གི་ཚབ་ལ་ཨ་ནི་ག་རེ་བླུགས་ལབ་ན་ད་ལྟ་པྲོ་ཇེ་སི་ཊེ་རོན་ལབ་ནས་ད་ལྟ་སྨན་རྫས་འདི་ཨ་ནི་གློད་ཡ་མཚམས་བཞག་ལབ་ནས་འདི་མ་གློད་ལབ་ར། འདི་མ་གློད་ལབ་པའི་རྒྱུ་མཚན་འདི་འདི་གི་གློད་ཡ་གི་འབོར་ཚད་འདི་ཉུང་རུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བུ་སྣོད་ནང་ཡོད་སྐྱོ་གི་ད་ལྟ་ཕྲ་ཕུང་མང་པོ་ཅིག་གསར་པ་ཆགས་ནས་ཨ་ནི་མཐུག་པོ་ཆགས་བཞག་རྒྱུ་དེ་མང་ཙམ་གོ་ལས་དེ་འགོ་ར། དེ་གོ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་བྱུང་གོ་ལབ་ན་ཨ་ནི་དེའི་གནས་སྐབས་དེ་ལ་ཨ་ནི་བུད་མེད་ཀྱི་ཟླ་མཚན་དེ་འགོ་བཙུགས་ཡོད། དེ་འདྲ་བྱས་ནས་ཨ་ནི་འཁོར་རྒྱུན་དེ་ཡོང་གོ་ར། བུད་མེད་ཀྱི་ཟླ་མཚན་གྱི་འཁོར་རྒྱུན་དེ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྲུ་གུ་གསོ་ཡ་གི་གནས་སྟངས་དེ་ཏག་ཏག་ཅིག་སྟངས་འཛིན་བྱེད་ཐུབ་ཡ་ཡོང་གོ། བྱས་ཙང་འདི་དེ་ལ་ང་ཚོ་ཡིས་ག་ལབ་ན་ལྡོག་ཕྱོགས་ཀྱི་ལྡོག་སོལ་བྱེད་ལུགས། ད་འདི་ང་ཚོ་གི་དཔེ་མཚོན་ག་རེ་གཅིག་པོར་བཞག་ལབ་ན་ནང་མིའི་མ་ལག་དང་དབང་རྩ་མ་ལག་གཉིས་མཉམ་དུ་ཚོགས་པའི་ཐོག་ནས་རྨེན་བུ་དེ་ཚོ་གི་བྱེད་ལས་བྱས་ནས་ང་ཚོ་གི་ཨ་ནི་རིགས་མྱུག་ཨ་ནི་མ་ལག་དེ་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དེ་མོ་གི་ཨ་ནི་གཟུགས་པོའི་ནང་ལོགས་ཀྱི་འཁོར་རྒྱུན་འགྲོ་སྟངས་ཅིག་རོ་དེ་འགྲེལ་བཤད་གཅིག་པོ་ཞིག་རྒྱག་སྤྱིར་བཏང་ང་ཚོ་གི་ཨ་ནི་ག་ལབ་དགོས་རེད། ནང་མིའི་མ་ལག་དང་ཨ་ནི་ད་ལྟ་དབང་རྩ་མ་ལག་གཉིས་མཉམ་དུ་ཕྱོགས་སྒྲིག་བྱས་པའི་ཐོག་ནས་ང་ཚོ་གཟུགས་པོའི་ནང་ལོགས་གཉིད་ག་ཚད་ཁུག་དགོས་ཡོད་མེད། གཉིད་དེ་ཏག་ཏག་མ་ཁུག་ན་ཨ་ནི་གཟུགས་པོའི་གི་ཨ་ནི་ཟས་བཅུད་མ་ལག་ལ་ཨ་ནི་ག་ལབ་དགོས་རེད། ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་ཚང་མ་ཨ་ནི་ཞིབ་འཇུག་མང་པོ་ཅིག་བྱས་བཞག་ཡོད་ར། ད་འདི་ག་ལ་ཨ་ནི་མང་པོ་ཅིག་བསྒྲུབས་མེད། ཨ་ནི་འདི་ངས་གཙོ་བོ་འདི་ག་རེ་ཞུ་ཡིན་ལབ་ན། རྣམ་པ་ཚོ་ཨ་ནི་ག་ལབ་དགོས་རེད། སྤྱིར་བཏང་གཉིད་དེ་ཏག་ཏག་ཁུག་ཡས་བྱས་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད་ར།